དེང་སྐབས་ཨ་མི་རི་ཀའི་ནང་ཉེ་ཆར་ཉེན་རྟོག་མི་སྣའི་ལག་འོག་ནས་མི་རིགས་ནག་པོ་ཡིན་པ་ཞིག་རྐྱེན་ལམ་དུ་སོང་བའི་དོན་རྐྱེན་དེ་ཐོག་ནས། གྲོང་ཁྱེར་མང་པོའི་ནང་ངོ་རྒོལ་ལས་འགུལ་སྤེལ་བཞིན་ཡོད་པ་ཁག་ལ་གདུང་སེམས་མཉམ་སྐྱེད་ཐོག་དེ་རིང་རེས་གཟའ་ཟླ་བའི་ཉིན་མོ་ནིའུ་ཛི་ལན་གྱི་གྲོང་ཁྱེར་ཆེ་ཤོས་ཨོག་ལན་ནང་མི་མང་སྟོང་ཕྲག་འགའ་ཞིག་གིས་གོམ་བགྲོད་བྱས་ཏེ། ཨ་མི་རི་ཀའི་ནང་ཉེན་རྟོག་མི་སྣའི་ལག་འོག་ཇོརྗ་ཧྥོ་ལི་ཡེད་རྐྱེན་ལམ་དུ་སོང་བ་དེར་ངོ་རྒོལ་བྱས་པ་དང་ཆབས་ཅིག་ནིའུ་ཛི་ལན་ནང་དུ་ཡང་མི་རིགས་དབྱེ་འབྱེད་དང་ཉེན་རྟོག་མི་སྣའི་དྲག་སྤྱོད་ཁག་ལ་ངོ་རྒོལ་བྱས་ཡོད་འདུག་འཛམ་གླིང་མི་མང་ཚོས་དེང་སྐབས་ཨ་མི་རི་ཀའི་ནང་ཞི་བའི་མི་མང་གིས་ངོ་རྒོལ་ལས་འགུལ་སྤེལ་གྱི་ཡོད་པ་ཁག་དང་། མི་རིགས་ནག་པོ་ཚོར་སྲོག་སྐྱོན་མང་བའི་གནས་ཚུལ་ཁག་དང་། ལྷག་པར་སྤྱི་ཟླ་5་པའི་ཚེས་25་ཉིན་གྲོང་ཁྱེར་མི་ནི་ཨ་པོ་ལིས་ནང་ཉེན་རྟོག་མི་སྣ་དཀར་པོ་ཞིག་གིས་ཇོརྗ་ཧྥོ་ལི་ཡེད་ཡི་མཇིང་པའི་སྟེང་པུས་མོ་བཙུགས་ནས་དབུགས་གཏོང་དཀའ་བར་གྱུར་ནས་འཆི་སྐྱོན་བྱུང་བའི་གནས་ཚུལ་ཐོན་པ་དེར་བློ་གཡེང་སྒོ་ནས་བལྟས་ཡོད་འདུག་དོན་རྐྱེན་དེ་བྱུང་བའི་རྗེས་སུ་འབྲེལ་ཡོད་ཉེན་རྟོག་མི་སྣ་ཁག་ལས་གནས་ནས་ཕྱིར་འབུད་ཐོག་མི་བསད་པའི་ནག་ཉེས་ཁྲིམས་སྦྱོར་ཡང་བྱས་ཡོད་པ་རེད། དེ་རིང་རེས་གཟའ་ཟླ་བའི་ཉིན་མོ་ནིའུ་ཛི་ལན་གྱི་གྲོང་ཁྱེར་ཨོག་ལན་ནང་ངོ་རྒོལ་བ་ཚོས་ཨ་མི་རི་ཀའི་གཞུང་ཚབ་ལས་ཁང་མདུན་དུ་སོང་ནས་པུས་མོ་ས་ལ་བཙུགས་ནས་ལག་ཏུ་འཕྲེད་དར་སྟེང་ང་དབུགས་གཏོང་ཐུབ་ཀྱི་མི་འདུག་ཞེས་དང་། ནད་འབུ་ངོ་མ་དེ་མི་རིགས་དབྱེ་འབྱེད་ཡིན་ཞེས་འབོད་ཚིག་བཀོད་ནས་ངོ་རྒོལ་བྱས་ཡོད་པ་ནང་ལྟར། དེ་རིང་ནིའུ་ཛི་ལན་ནང་གུང་སེང་ཡིན་པའི་ཆ་ནས་ས་གནས་གཞན་ཁག་གི་ནང་དུ་ཡང་ཞི་བའི་སྒོ་ནས་ངོ་རྒོལ་ལས་འགུལ་དང་མར་མེ་འཁྱེར་ནས་གདུང་སེམས་མཉམ་སྐྱེད་བྱེད་མཁན་ཡང་བྱུང་ཡོད་འདུག་དེ་བཞིན་རེས་གཟའ་ཉི་མའི་ཉིན་མོ་དབྱིན་ཇིའི་རྒྱལ་ས་ལན་ཀྲན་ནང་མི་མང་སྟོང་ཕྲག་མང་པོ་འདུ་འཛོམས་ཐོག་ཨ་མི་རི་ཀའི་ངོ་རྒོལ་བ་ཚོར་གདུང་སེམས་མཉམ་སྐྱེད་ཡོད་པའི་རྣམ་འགྱུར་ཞིག་སྟོན་པའི་ཐོག་ནས་ལག་ཏུ་འཕྲེད་དར་འཁྱེར་བའི་སྟེང་། དྲང་བདེན་མེད་ན་ཞི་བདེ་མེད་ཅེས་དང་། ཕྱག་རྟགས་ཁག་གི་སྟེང་ད་དུང་ག་ཚོད་ཞེས་བྲིས་པ་ཁག་འཁྱེར་ཡོད་འདུག་དེ་བཞིན་ལྷོ་ཨ་མི་རི་ཀའི་ཡུལ་གྲུ་བྷ་ར་ཛིལ་ནང་དུ་ཡང་ཨ་མི་རི་ཀའི་ངོ་རྒོལ་བ་ཚོར་གདུང་སེམས་མཉམ་སྐྱེད་ཐོག་རྒྱལ་ནང་གི་དཀའ་ངལ་དང་ཉེན་རྟོག་མི་སྣའི་རྩུབ་སྤྱོད་ཁག་ལ་ངོ་རྒོལ་བྱས་ཡོད་འདུག་ཡང་ཁེ་ན་ཌའི་གྲོང་ཁྱེར་མོན་ཊི་ནང་དུ་ཡང་དེ་དང་འདྲ་བར་མི་རིགས་དབྱེ་འབྱེད་ལ་ངོ་རྒོལ་བྱེད་པའི་སྐབས་སུ་ཉེན་རྟོག་མི་སྣ་དང་རྒོལ་འཛིང་བྱུང་བའི་གནས་ཚུལ་ཡང་ཐོན་འདུག་ཨ་མི་རི་ཀའི་ནང་ཞི་བའི་མི་མང་གི་ངོ་རྒོལ་ལས་འགུལ་འདིར་སྲིད་དབང་གཅིག་སྡུད་རིང་ལུགས་པ་ཚོར་ཨ་མི་རི་ཀར་སྐྱོན་བརྗོད་བྱེད་རྒྱུའི་གོ་སྐབས་ཤིག་བྱུང་སྟེ། ཨི་རན་ནང་ཡང་ཡང་སྟོན་གྱི་ཡོད་པ་ལྟར། ར་ཤི་ཡ་དང་རྒྱ་ནག་གཉིས་ཀས་ཨ་མི་རི་ཀའི་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་སྐྱོན་བརྗོད་བྱས་ཡོད་འདུག་པ་དང་། ལྷག་པར་རྒྱ་ནག་གཞུང་གིས་ཧོང་ཀོང་དང་འབྲེལ་བའི་གནད་དོན་ཐོག་ནས་ཨ་མི་རི་ཀས་རང་ཉིད་ཀྱི་བྱ་སྤྱོད་ལ་ལྟ་དགོས་ཀྱི་འདུག་ཞེས་སྐྱོན་བརྗོད་བྱས་ཡོད་འདུག་གནས་ཚུལ་འདི་དག་བྱང་ཀོ་རི་ཡའི་གསར་ཤོག་ཁག་གི་ནང་དུ་ཡང་ཐོན་ཡོད་འདུག།